དྲ་གྲོགས་ལྷན་རྒྱས་ཁམས་བཟང་། བོད་སྐད་ཀྱི་ལམ་ནས་དབྱིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་འདི་ནང་ལ་ཡ། དེ་རིང་ལྷན་རྒྱས་ལ་ཡ། སླར་ཡང་ནང་ཆོས་དང་འབྲེལ་བའི་ཐ་སྙད་ཏོག་ཙམ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ད་རིང་གི་ངས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་གི་བརྗོད་གཞི་དེ་ཨ་ནི་ཚད་མེད་བཞིའི་སྐོར་ལ་ཡིན། ཐོག་མ་དེ་ཚད་མེད་བཞི་ཏོག་ཙམ་ངོ་སྤྲོད་ཞུས་བྱས། འདི་དང་ལྷན་དུ་ཨ་ནི་ངས་ཚིག་སྒྲུབ་ཀྱི་ལམ་ནས་ག་འདྲའི་བེད་སྤྱོད་བཏང་གནང་དགོས་ཡོད་མེད་འདི་མར་ཞུ་གི་ཡིན། ཨ་ནི་ཚད་མེད་བཞི་ལ་ཡ་དབྱིན་སྐད་ཐོག་ནས་འདུག་སེ། The four immeasurables. The four immeasurables. The four ཟེར་དུས་ཙམ་པ་ལ་བཞི་བྱས། Immeasurables ཟེར་དུས་ཙམ་པ་ལ་ཡ་ཚད་མེད་ཟེར་གྱི་རེད། དོན་དུ་ཚད་མེད་བཞི་ལ་ཡ་དབྱིན་སྐད་ཐོག་ནས་the four immeasurables ཟེར་གྱི་རེད། Immeasurables. ད་ཚད་མེད་བཞི་དེ་ངས་ཏོག་ཙམ་མར་རེ་རེ་བྱས་བྱས་ངོ་སྤྲོད་ཞུ་ཡིན། ངོ་སྤྲོད་ཞུ་བ་དང་མཉམ་དུ་ནི་དཔེ་མཚོན་ཡང་ཏོག་ཙམ་ཞུ་ཡིན། ཐོག་མ་དེ་ལ་ཡ། ཚད་མེད་བཞིའི་ནང་ནས་ཐོག་མ་དེ་བྱམས་པ་ཚད་མེད། བྱམས་པ་ཚད་མེད་ལ་ཡ་དབྱིན་སྐད་ཐོག་ནས་ immeasurable love ཟེར་བ་རེད། Immeasurable love. Immeasurable love ཟེར་དུས་ཙམ་པ་ལ་ཡ། ཨ་ནི་ཁ་ཤས་ཀྱིས་དེ་ལ་ཨ་ནི་བྱམས་པ་གཅིག་པུ་བེད་སྤྱོད་བཏང་གནང་བ་ཡིན་ན། ཨ་ནི་བྱམས་པ་དེ་ལ་ཡ་ཏོག་ཙམ་ loving kindness ཞེས་བྱས་བེད་སྤྱོད་བཏང་གནང་གི་འདུག་དེ་ཡིན་དུས་ཙམ་པ་བྱམས་པ་ཚད་མེད་ཞེས་བྱས་བེད་སྤྱོད་བཏང་གནང་དུས་ཙམ་པ་ལ་ཡ་ immeasurable love ཞེས་བྱས་ཏོག་ཙམ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ལ་ཡ་དཔེ་མཚོན་དཔེ་བརྗོད་འདུག་སེ་ཡིན། We should practice every day immeasurable love. We should practice every day immeasurable love ཟེར་དུས་ཙམ་པ་ལ་ཡ། ང་ཚོས་རྒྱུན་དུ་བྱམས་པ་ཚད་མེད་སྒོམ་དགོས། We ཟེར་དུས་ཙམ་པ་ལ་ང་ཚོ་བྱས། Practice ཟེར་དུས་ཙམ་པ་ལ་ཡ་ཉིན་ལྟར་རེ་སྦྱོང་བརྡར་བྱས་པ་དེ་ཟེར་དགོས་རེད། Every day ལབ་ན་ཨ་ནི་ཉིན་ལྟར་རེ་བྱས། Immeasurable love ཟེར་དུས་ཙམ་པ་ལ་ཡ་ཨ་ནི་བྱམས་པ་ཚད་མེད་ཟེར་དགོས་རེད། དོན་དུ་ཨ་ནི་ང་ཚོ་གིས་ཨ་ནི་ནམ་ཞག་རྒྱུན་དུ་ནས་འདུག་སེ་ཨ་ནི་བྱམས་པ་ཚད་མེད་འདུག་སེ་སྒོམ་དགོས་རེད་ཟེར་དགོས་རེད། འདི་བྱམས་པ་ཚད་མེད་ཀྱི་དཔེ་མཚོན་བྱས། ཨ་ནི་གཉིས་པ་འདི་ལ་ཡ། གཉིས་པ་འདི་ལ་ཡ་སྙིང་རྗེ་ཚད་མེད། སྙིང་རྗེ་ཚད་མེད་ལ་ཡ་དབྱིན་སྐད་ཐོག་ནས་ immeasurable compassion ཟེར་དགོས་རེད། Immeasurable compassion. སྙིང་རྗེ་གཅིག་པུ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ཡོད་དུས་ compassion ཟེར་དགོས་ར། གལ་སྲིད་སྙིང་རྗེ་ཚད་མེད་ཞེས་བྱས་བེད་སྤྱོད་བཏང་གནང་བ་ཡིན་ན་ཨ་ནི་ immeasurable compassion ཟེར་དགོས་རེད། དེ་འདི་ལ་ཡ་ཚིག་སྒྲུབ་ཀྱི་ལམ་ནས་བེད་སྤྱོད་བཏང་བ་ཡིན་ན་འདུག་སེ་རེད། I have immeasurable compassion for all sentient beings. I have immeasurable compassion for all sentient beings ཟེར་དུས་ཙམ་པ་ལ་ཡ། ངས་སེམས་ཅན་ཐམས་ཅད་དོན་དུ་སྙིང་རྗེ་སྒོམ་གྱི་ཡོད་ཟེར་གྱི་རེད། I ཟེར་དུས་ཙམ་པ་ལ་ང་བྱས། Immeasurable compassion ཟེར་དུས་ཙམ་པ་ལ་ཡ་སྙིང་རྗེ་ཚད་མེད། For all sentient beings ཟེར་དུས་ཙམ་པ་ལ་ཡ་ཨ་ནི་སེམས་ཅན་ཐམས་ཅད་ཆེད་དུའམ་དོན་དུ་ཟེར་གྱི་རེད། དེ་ཚིག་གྲུབ་དེ་འདུག་ཁ་ཐུག་བོད་སྐད་ལ་བསྒྱུར་བ་ཡིན་ན། ང་སེམས་ཅན་ཐམས་ཅད་ལ་ཡ་བྱམས་པ་ཚད་མེད་ཡོད་ཟེར་གྱི་ཡོད་འགྲོ་ཞིག་དེ་འདྲས་ཆགས་ཀྱི་ཡོད་རེད་དེ། ཡིན་ནའི་དེ་འདྲས་ང་ཚོ་ནམ་རྒྱུན་ནས་ཡ་ལབ་སྲོལ་ཟེར་མཁན་མེད་ཙང་། ངས་སེམས་ཅན་ཐམས་ཅད་དོན་དུ་སྙིང་རྗེ་སྒོམ་གྱི་ཡོད་ཟེར་བྱས་འདུག་རྒྱུ་ཡིན། འདི་ immeasurable compassion གི་དཔེ་མཚོན་འདུག་སེ་ཡིན། ཨ་ནི་གསུམ་པ་དེ་ལ་ཡ་སྙིང་རྗེ་ཚད་མེད་ཀྱི་གཞུག་གུ་ལ་ཡ། གསུམ་པ་དེ་ཨ་ནི་དགའ་བ་ཚད་མེད། དགའ་བ་ཚད་མེད་ལ་ཡ་དབྱིན་སྐད་ཐོག་ནས་ immeasurable joy ཟེར་དགོས་རེད། Immeasurable joy. ཨ་ནི་ཁ་ཤས་ཀྱིས་དགའ་བ་ལ་ཡ་འདུག་sympathetic joy, sympathetic joy ཞེས་བྱས་བེད་སྤྱོད་བཏང་གནང་གི་འདུག་ཡིན་ནའི་ལས་ད་ཕལ་ཆེ་བ་ཅིག་གིས་ immeasurable joy ཞེས་བྱས་དེ་འདྲ་རང་བེད་སྤྱོད་བཏང་གནང་གི་འདུག་དེ་འདྲ་ཙམ་པ་ལ་ངས་ immeasurable joy ཞེས་བྱས་འདུག་མར་ཞུ་ཡ་ཡིན། འདི་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། Immeasurable joy comes from our motivation. Immeasurable joy comes from our motivation ཟེར་དུས་ཙམ་པ་ལ་ཡ། དགའ་བ་ཚད་མེད་ནི་ང་ཚོའི་བསམ་བློའི་འཁྱེར་སོ་ལས་བྱུང་། ཨ་ནི་ immeasurable joy ཟེར་དུས་ཙམ་པ་ལ་ཡ་དགའ་བ་ཚད་མེད་ཟེར་དགོས་རེད་བ། དགའ་བ་ཚད་མེད་དེ་ཨ་ནི་ comes ཟེར་དུས་ཙམ་པ་ལ་ཡ་ཡོང་བའམ་བྱུང་བ་ཟེར་དགོས་རེད་བ། From ཟེར་དུས་ཙམ་པ་ལ་བྱས། Our motivation ཟེར་དུས་ཙམ་པ་ལ་ཡ་ང་ཚོ་གི་བསམ་བློ་གཏོང་ཕྱོགས། ཀུན་སློང་འཁྱེར་ཕྱོགས་ལ་ཡ་འདུག་སེ་བརྟེན་བྱས་ཨ་ནི་དགའ་བ་ཚད་མེད་དེ་འདུག་སེ་ཡོང་གི་རེད་ཟེར་གྱི་རེད། འདུག་སེ་ཨ་ནི་བཞི་པ། བཏང་སྙོམས་ཚད་མེད། བཏང་སྙོམས་ཚད་མེད་ལ་ཡ་དབྱིན་སྐད་ཐོག་ནས་ immeasurable equanimity ཟེར་གྱི་རེད། Immeasurable equanimity. ད་ཁ་ཤས་ཀྱིས་དེ་ལ་ཡ་བཏང་སྙོམས་གཅིག་པོ་བེད་སྤྱོད་བཏང་གནང་དུས་ཙམ་པ་ལ་ཡ་ equanimity ཞེས་བྱས་དེ་འདྲ་ཡང་བེད་སྤྱོད་བཏང་གནང་གི་འདུག་དེ་ཡིན་ནའི་སྐབས་དེ་ལ་ཡ་བཏང་སྙོམས་ཚད་མེད་ཞེས་བྱས་འདུག་སེ་ད་ཟེར་དུས་ཙམ་པ་ལ་ཡ་འདུག་སེ་ immeasurable equanimity ཞེས་བྱས་བེད་སྤྱོད་འདུག་སེ་བཏང་བ་ཡིན་ན་དེ་འདུག་སེ་ཨ་ནི་ཡག་པོ་རེ་ཞིག་མཐོང་བྱུང་། དེ་བཞི་པ་འདུག་སེ་བྱས། ད་དེ་ལ་ཡ་དཔེ་བརྗོད་ དེ་འདྲས་ཡིན། Immeasurable equanimity can makes you feeling happy. Immeasurable equanimity can makes you feeling happy ཟེར་དུས་ཙམ་པ་ལ་ཡ། ཨ་ནི་ཁྱེད་ལ་ཡ་བཏང་སྙོམས་ཚད་མེད་ཀྱི་ཚོར་བ་བདེ་བ་དུ་སྦྱིན་ཐུབ་པའམ་སྤྲད་ཐུབ་རེད། Immeasurable equanimity ཟེར་དུས་ཙམ་པ་ལ་ཡ་བཏང་སྙོམས་ཚད་མེད་བྱས། Can ཟེར་དུས་ཙམ་པ་ཐུབ་པ་རེད་བ། Makes you feeling happy ཟེར་དུས་ཙམ་པ་ལ་ཡ་ཁྱེད་རང་ལ་ཡ་ཚོར་བ་བདེ་བའམ་ཚོར་བ་སྐྱིད་པོ་དུ་སྤྲད་ཐུབ་རམ་སྦྱིན་ཐུབ་རེད་ཟེར་གི་རེད། དེ་དུས་ཙང་ཨ་ནི་རྣམ་པ་ཚོ་ལ་ཡ་ངས་ཚད་མེད་བཞིའི་སྐོར་ལ་ཡ་དཔེ་མཚོན་དང་བཅས་པ་དུ་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོ་གིས་དུ་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་དང་། ཨ་ནི་མུ་མཐུད་ནས་རྣམ་པ་ཚོ་གིས་དུ་གསན་གཟིགས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་འདི་མ་ཡིན་པ་ནི་ནང་ཆོས་དང་འབྲེལ་བའི་བརྗོད་གཞི་གཞན་པ་དེ་འདྲས་དུ་རྣམ་པ་ཚོ་གིས་མཁྱེན་འདོད་ཡོད་པ་ཡིན་ན། ཨ་ནི་ང་ལ་ཡ་དུ་བརྙན་ཐུང་དེ་གཟིགས་ཚར་བའི་གཞུག་ལ་ཡ་ཨ་ནི་མཆན་དུ་རྒྱག་རོགས་གནང་ཞེས་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་གནང་།